ད་རེས་ང་རང་ཚོ་ད་སེ་ར་བྱེས་རིག་གཞུང་བསྟི་གནས་ཁང་གི་གོ་སྒྲིག་བྱས་ནས་ལ་ད་རྒྱལ་བ་ཐམས་ཅད་མཁྱེན་པ་དགུང་ལོ་80་ལ་ཕེབས་པའི་ད་བཀའ་དྲིན་རྗེས་དྲན་དང་ཨ་ནི་བརྟན་བཞུགས་ཀྱི་ཚུལ་དེ་ལ་ད་ད་རེས་རྗེ་བཙུན་སྒྲོལ་མའི་གི་སྒོ་ནས་ཚོགས་གཏོང་ཡ་ཡིན་གསུངས་གི་འདུག་དེ་སོང་ཙང་ད་ང་རང་ཚོ་གང་གི་སྨོན་ལམ་ཡག་པོ་ཞིག་བྱ་ཡ་དེ་ཞེ་དྲག་གལ་ཆེན་པོ་རེད། རྒྱལ་བ་རིན་པོ་ཆེ་དགུང་ལོ་80་ལ་ཕེབས་ཡོང་གི་ཡོད་རེད་ལ། ཨ་ནི་ད་སྐུ་ཚེ་ཞབས་པད་བརྟན་བརྟན་གི་ད་ང་རང་ཚོ་ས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 ོ་གི་ངོས་ནས་ཡིན་ན་ཡང་དངོས་གནས་དྲང་གནས་གི་ད་སྨོན་ལམ་གང་ཤེས་ཤེས་བྱ་ཡ་དེ་ཞེ་དྲག་གི་གལ་ཆེན་པོ་རེད། ཞེ་དྲག་གི་གལ་ཆེན་པོ་རེད། ཨ་ནི་དེ་མ་ཚད་ད་ང་རང་ཚོ་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་པའི་གི་ཆེད་དུ་ལ་ད་ང་རང་ཚོ་སྒྲོལ་མའི་གི་ཚོགས་གཏོང་གི་ཡོད་རེད་དེ། གཙོ་བོ་གཙོ་བོ་དེ་ང་རང་ཚོ་ནང་ལོགས་ལ་མཐུན་སྒྲིལ་ཚོ་མཐུན་པོ་ཡག་པོ་བྱེད་ཡ་དེ་ཞེ་དྲག་གི་གལ་ཆེན་པོ། རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་བརྟན་གི་རྒྱུ་རྐྱེན་གཅིག་དེ་རེད། དངོས་གནས་དྲང་གནས་ཀྱི་མི་མང་སུ་ངོས་ནས་ཡིན་ན་སུ་ཡིན་ན་ད་ཕར་ཚུར་མཐུན་ལམ་རྡོག་རྩ་གཅིག་སྒྲིལ་བྱེད་ཡ་དེ་ཞེ་དྲག་གི་གལ་ཆེན་པོ་རེད། འོ་དེ་འདྲས་བྱས་ནས་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་དང་མཐུན་པ་དེ་ནི་ཅི་གསུང་བཀའ་སྒྲུབ་བྱེད་ཡ་དེ། འོ་གལ་ཆེ་ཤོས་རེད། རྒྱལ་བ་རིན་པོ་ཆེ་ཅི་གསུང་བཀའ་སྒྲུབ་བྱེད་ཀྱི་ཡིན་ན་ད་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་ཡང་བརྟན་གི་རེད་ལ། ཨ་ནི་ང་རང་ཚོ་གསོལ་འདེབས་ཡང་གང་ག་འགྲུབ་གི་ཡོད་རེད། འོ་ད་ང་རང་ཚོ་རྒྱལ་བ་རིན་པོ་ཆེ་ལ་ཁ་ནས་ལ་རྒྱལ་བ་རིན་པོ་ཆེ་སྐྱབས་སུ་མཆི་ཟེར་ད་ནི་ནང་ལོགས་ནས་རྙོག་དྲ་ལུས་པ་ཁོ་བྱས་བསྡད་བསྡད་པ་ཡིན་ན་ད་རྒྱལ་བ་ཐམས་ཅད་མཁྱེན་པའི་སྐུ་ཚེ་ལ་གནས་གི་རེད། རེད་བ། ཨ་ནི་དངོས་གནས་དྲང་གནས་དེ་སོང་ཙང་ང་རང་ཚོ་ངོས་ནས་ཡིན་ན་ད་ལྟ་བར་དུ་ཁྱོད་རང་ཚོ་ངོས་ནས་ཡིན་ན་རྒྱལ་བ་རིན་པོ་ཆེ་ཅི་གསུང་བཀའ་སྒྲུབ་བྱེད་མཁན་ཕྱག་ཕྱི་ཡིད་བཞིན་རེད་ལ་ཡིན་དགོས་ཀྱི་ཡོད་རེད་དེ། དེ་ང་རང་ཚོ་དངོས་གནས་དྲང་གནས་རྒྱལ་བ་ཐམས་ཅད་མཁྱེན་པ་ལས་བཀའ་དྲིན་ཆེ་ཟེར་ང་རང་ཚོ་ལ་ཡོང་ཡ་མེད་ཐག་ཆོད་རེད། ངས་ཁ་སང་སྔོན་མ་ལ་ཞུས་པ་ཡིན། དཔོན་པོ་ཆེན་པོ་འདྲ་མི་འདྲ་ཡོད་རེད། བླ་མ་འདྲ་མི་འདྲ་ཡོད་རེད། ཡིན་ན་ཡང་ང་རང་ཚོ་ལ་འདི་ཕྱི་གཉིས་ཀྱི་ཆ་ནས་བཀའ་དྲིན་ཆེ་ཤོས་དེ་རྒྱལ་བ་ཐམས་ཅད་མཁྱེན་པ་ལས་བཀའ་དྲིན་ཆེ་ཟེར་རྩ་བ་ཉིད་ནས་ཡོད་མ་རེད། རེད་བ། ཨ་ལས་དོན་དག་རགས་པ་ཅིག་ལ་བསམ་བློ་གཏོང་གི་ཡིན་ན་ཡང་ང་རང་ཚོ་གང་ག་ལ་ཕྱི་རྒྱལ་ལ་ཡོང་ཐུབ་ཡ་དེ་ཡང་རྒྱལ་བ་རིན་པོ་ཆེ་གི་ཕྱི་རྒྱལ་ལ་ཕེབས་ཡ་ཡིན་ས་དེ་རེད་མ་གཏོགས་རྒྱལ་བ་རིན་པོ་ཆེ་ཕེབས་མེད་ན་ང་རང་ཚོ་གོམ་པ་རྒྱག་ས་རག་གི་མ་རེད། ཨ་ལས་དོན་དག་ཆུང་ཆུང་ཅིག་ལ་དགོངས་པ་བཞེས་གི་ཡིན་ན་ཡང་ཧ་ལས་པའི་རྒྱལ་བ་རིན་པོ་ཆེ་ང་རང་ཚོ་བཀའ་དྲིན་ཆེན་པོ་རེད་ཡོད་རེད། རེད་བ། ད་དེ་ནས་དེ་མ་ཟད་དེ་ནས་དངོས་གནས་དྲང་གནས་དེ་དང་རྣམ་པ་ཀུན་ཏུ་ང་རང་ཚོ་ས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 ོ་ལ་བརྩེ་བ་དེ་ཡིས་རྒྱལ་བ་རིན་པོ་ཆེ་གིས་ང་རང་ཚོ་ལ་བརྩེ་བ་དེ་ཤུགས་ཆེན་པོ་ཡོད་རེད། འཕགས་པ་སྤྱན་རས་གཟིགས་ཀྱི་བརྩེ་བ་དེ་ཤུགས་ཆེ། བདག་འདྲ་རང་ལ་བརྩེ་བ་དེས་ཀྱང་ཁྱེད་དོན་སྙིང་རྗེ་ཆར་མི་ཕོད་ཟེར་གི་འདུག་བ། སོ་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 ལ་བརྩེ་བ་ཞེ་པོ་ཅིག་ཡོད་ཟེར་གི་ཡོད་རེད་དེ། རྒྱལ་བ་རིན་པོ་ཆེ་གིས་ང་རང་ཚོ་ལ་བརྩེ་བ་ནང་བཞིན་ཟེར་ང་རང་ཚོ་ལ་བརྩེ་བ་ཉིད་ནས་ཡོད་མ་རེད། དེ་འདྲའི་གི་མི་མང་ལ་ཐུགས་བརྩེ་བ་ཆེན་པོ་ཅིག་གནང་གི་ཡོད་རེད་པ། གནང་གི་ཡོད་རེད། ད་ང་རང་ཚོ་ངོས་ནས་ཡིན་ན་ཡང་ད་ཅི་གསུང་བཀའ་སྒྲུབ་བྱས་ནས་དེ་དངོས་གནས་དྲང་གནས་གི་ད་རྒྱལ་བ་རིན་པོ་ཆེ་གི་ཅི་གསུང་བཀའ་སྒྲུབ་བྱེད་ཡ་དེ་ནི་ཞེ་དྲག་གི་གལ་ཆེན་པོ་རེད། རྒྱལ་བ་རིན་པོ་ཆེ་གི་ནམ་རྒྱུན་ཡིན་ན་ཡང་དེ་གསུང་གི་ཡོད་རེད་པ། འཛམ་བུ་གླིང་གང་ག་ཞི་བདེ་དང་མཐུན་པོ་ཡག་པོ་ཅིག་བྱེད་དགོས་ཀྱི་ཡོད་ཟེར་ནས་བཀའ་གནང་གི་ཡོད་རེད་པ། ང་རང་ཚོ་གང་གས་ཀྱི་གསན་མྱོང་བ་རེད་པ། འཛམ་བུ་གླིང་གང་ག་ཞི་བདེ་ཡོང་མཐུན་པོ་ཡག་པོ་ཅིག་བྱུང་བ་ལ་ཨ་ནི་འདི་ནས་ཚོགས་པ་རེ་རེ་ནས་ཡར་མཐུན་པོ་བྱས་ནས་ཡར་འགྲོ་དགོས་རེད་མ་གཏོགས་དེ་ག་འཛམ་བུ་གླིང་གང་ག་རུབ་རུབ་བྱས་ནས་མཐུན་པོ་ཡོང་ཡ་རྩ་བ་ཉིད་ནས་ཡོད་མ་རེད་པ། མི་རེ་ངོ་རེ་ངོས་ནས་ཡར་མཐུན་པོ་བྱས་ནས་ཡར་འགྲོ་དགོས་པ་རེད། རྒྱལ་བ་རིན་པོ་ཆེ་གི་དགོངས་པ་ལ་དེ་ཡོད་རེད། རྒྱལ་བ་རིན་པོ་ཆེ་དགོངས་གཞི་དང་མཐུན་པ་ང་རང་ཚོ་བྱས་བཞག་གི་ཡིན་ན་ཨ་ནི་དངོས་གནས་དྲང་གནས་གི་ད་དེ་ཡི་ལྷག་དེ་ཡོད་མ་རེད། དངོས་གནས་དྲང་གནས་གི་ཡོད་མ་རེད། ད་རྣམ་པ་ཚོ་གི་མཁྱེན་གི་རེད་ལ། ད་ནི་རྒྱལ་བ་རིན་པོ་ཆེ་གི་ཅི་གསུང་བཀའ་སྒྲུབ་བྱེད་ཡ་དེ་ནི་དངོས་གནས་དྲང་གནས་གི་ཞེ་དྲག་གི་གལ་ཆེན་པོ་རེད་ད། འོ་ད་དེ་དངོས་གནས་ང་རང་ཚོ་གལ་ཆེ་ཤོས་གཅིག་ཨང་ཀི་དང་པོ་དེ་དེ་རེད། གཉིས་པ་དེ་ལ་ང་རང་ཚོ་ནང་ལོགས་ཕན་ཚུན་སྐྱ་སེར་གི་བར་དུ་ཡིན་ན་འདྲ། ཨ་ནི་མི་མང་དང་འགོ་ཁྲིད་ཀྱི་བར་དུ་ཡིན་ན་འདྲ། ཆོལ་ཁ་གི་བར་དུ་ཡིན་ན་འདྲ། ཆོས་ལུགས་ཀྱི་བར་དུ་ཡིན་ན་འདྲ། ཐེ་ཤེས་རྩ་བ་ཉིད་ནས་བྱེད་ཉན་གི་མ་རེད། དེ་རྒྱལ་བ་རིན་པོ་ཆེ་དགོངས་པ་ལ་རྩ་བ་ཉིད་ནས་ཡོད་མ་རེད་དེ། ཡོད་མ་རེད་བ། གང་ག་ཕ་ཆོས་ལུགས་ཡིན་ན་ཡང་ཕན་ཚུན་གང་ག་ལོ་ལོ་མཐུན་པོ་ཡག་པོ་བྱེད་ཚུལ་དགོངས་པ་ལ་ཡོད་རེད་ལ། ཨ་ནི་ཆོལ་ཁ་དེ་ཚོ་ཡིན་ན་ཡང་ཕར་ཚུར་མཐུན་པོ་ཡག་པོ་ཅིག་བྱེད་དགོས་ཡ་དེ་ཞེ་དྲག་གི་གལ་ཆེན་པོ་རེད། རྣམ་པ་ཚོ་ད་ལྟ་ཡོད་ཡོད་ས་རེད་ལ། དེ་བྱེད་ཡ་དེ་ང་རང་བྱེད་མི་ཐུབ་ཡ་གི་མ་རེད། དངོས་གནས་དྲང་གནས་ཀྱི་ཐད་རྒྱལ་བ་རིན་པོ་ཆེ་བཀའ་དེ་སྒྲུབ་མི་ཐུབ་ཡ་གི་ག་ཡོད་མ་རེད། ག་གེ་གི་ངོས་ནས་ལ་གཟབ་གཟབ་བྱེད་གི་ཡིན་ན་དེ་སྒྲུབ་ཐུབ་ཡ་ཅིག་རེད། རེད་བ། ད་དེ་ཚོ་ཞེ་དྲག་གི་གལ་ཆེན་པོ་རེད། གལ་ཆེན་པོ་རེད། དེ་ཡིན་ད་དེ་སློབ་མ་ཚོ་ད་རེས་ང་རང་ཚོ་གི་དེ་སྐབས་སུ་བབ་པ་ག་རེ་རེད། རྒྱལ་བ་རིན་པོ་ཆེ་དགུང་ལོ་80་ལ་ཕེབས་པའི་གི་དེ་ནི་བསྟན་འགྱུར་དགའ་སྟོན་ཟེར་ན་ཡིན་འདྲ། ཨ་ནི་བཀའ་དྲིན་རྗེས་དྲན་ཟེར་ན་ཡིན་འདྲ། ད་དེ་གི་ཁོ་རང་ཚོ་གི་དེ་གོ་སྒྲིག་བྱས་ནས་མི་མང་གང་ག་ཚགས་ཚུད་ང་རང་ཚོ་གང་ག་ཚོགས་འདུ་ཚོགས་ཏེ་བྱུང་བ་རེད་བ། ཞེ་དྲག་གི་ཡག་པོ་རེད། ང་རང་ཚོ་གང་གི་ངོས་ནས་ལ་དེ་ནི་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་བརྟན་གི་ཐུགས་སྨོན་ཡག་པོ་གནང་དགོས་ཀྱི་ཡོད་རེད། གང་གི་ངོས་ནས་དེ་ནི་སྨོན་ལམ་ཡིན་ན་དེ་བྱས་ནས་དེ་བྱེད་དགོས་ཀྱི་ཡོད་རེད། རེད་བ། མ་གཏོགས་ད་ལྟ་དུས་ཚོད་འདི་འདྲའི་ནང་ལ་ད་ནི་ག་འདྲ་རེད་འདུག་ནི་རྣམ་པ་ཚོ་ཡང་མཁྱེན་གྱི་རེད་བ། ང་རང་ཚོ་བོད་ཀྱི་བོད་དོན་གྱི་སྐོར་ལ་ཡང་ཆོས་རྒྱག་མཁན་སུ་རེད་འདུག་མི་འདུག་རྒྱལ་བ་ཐུགས་རྗེ་ཆེན་པོ་མེད་ན་འདུག་མི་འདུག་དེ་གང་གི་དགོངས་པ་མངའ་གི་རེད་བ། རྒྱལ་བ་ཐུགས་རྗེ་ཆེན་པོ་མེད་ན་ང་རང་ཚོ་བོད་དོན་གྱི་སྐོར་ལ་ཡང་སེམས་ཐག་ཁོ་མོ་རེད་བ། ཆོས་རྒྱག་མཁན་འདུག་དང་མི་འདུག་ང་ཡིན་ཟེར་མཁན་མང་པོ་ཡོད་རེད་དེ། བོད་ཀྱི་བདེ་ཐང་གི་སྐོར་ལ་རྒྱལ་བ་ཐམས་ཅད་མཁྱེན་པ་ནང་བཞིན་མི་འདུག་ག་དེ་མ་ཚད་ང་རང་ཚོ་མི་ཚེ་འདི་ལ་འགྲོ་ལུགས་འདུག་སྟངས་ཀྱི་ཐད་དེ་བྱེད་མཁན་དེ་ལ་རྒྱལ་བ་ཐམས་ཅད་མཁྱེན་པ་ནང་བཞིན་མི་འདུག་ག་གཞིས་ཆགས་ཚུད་ས་ལ་གཞིས་ཆགས་ཚུད། འདྲ་མི་འདྲ་ཚུད། དེ་འདྲ་བྱས་ནས་སློབ་གྲྭ་ཚུད་ས་ལ་སློབ་གྲྭ་ཚུད། དེ་འདྲ་བྱས་ནས་གང་ག་ང་རང་ཚོ་ད་ལྟ་ལྷིང་འཇགས་ཡོང་བ་དེ་རྒྱལ་བ་ཐམས་ཅད་མཁྱེན་པའི་བཀའ་དྲིན་རེད་བ། དངོས་གནས་དྲང་གནས་ཧ་སང་ཡ་རེད། ད་ག་ལེར་བྱས་ནས་དགོངས་པ་བཞེས་ནས་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་དེ་ང་རང་ཚོ་དངོས་གནས་དྲང་གནས་ད་བཤད་ཐུབ་ཡོད་ཐུབ་གི་མ་རེད་ལ། བཤད་ཐུབ་ཡ་རྩ་བ་ཉིད་ནས་ཡོད་མ་རེད་དེ། མི་སོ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 ་གི་ངོས་ནས་ལ་དགོངས་པ་ཡག་པོ་བྱེད་བྱས་ནས་ཐོག་མ་ནས་བྱས་ཏེ་རྒྱལ་བ་རིན་པོ་ཆེ་གི་ག་རེ་གནང་བཞག་འདུག་འོ་དེ་ཚོ་དགོངས་པ་བཞེས་བྱས་ནས་དེ་ནས་ཧ་སང་ཡ་ཅིག་ཡོད་རེད། རྒྱལ་བ་ཐམས་ཅད་མཁྱེན་པ་དེ་ང་རང་ཚོ་ལ་བཀའ་དྲིན་ཆེན་པོ་ཡིན་པ་དེ། དངོས་གནས་དྲང་གནས་ཀྱི་ད་སྙིང་ཁོང་རུས་པའི་གཏིང་ནས་ཅིག་ཡོང་ཡ་ཅིག་ཡོད་རེད་དེ། རེད་པ། དེ་ཡིན་ད་ད་ང་ཚོ་ད་རིང་འདི་སྐབས་སུ་བབ་པ་དེ་ཡིན་ད་དེ་རུ་བསྟུན་ནས་ངས་ཁྱོད་རང་ཚོ་ལ་ཕར་བཤད་གི་ཡོད་ན། དུས་དང་རྣམ་པ་ཀུན་ཏུ་ཁྱོད་རང་ཚོ་ནང་ལོགས་ནས་རྒྱལ་བ་རིན་པོ་ཆེ་ཁྱེད་ཚོས་བཀའ་དྲིན་བཤད་ཡ་དེ་ཞེ་དྲག་གི་གལ་ཆེན་པོ་རེད། ཧ་ལས་པའི་གལ་ཆེན་པོ་རེད་དེ། རེད་པ། མི་ང་རང་གཉིས་རེ་ལ་ལྟ་ཡ་ཡོད་མ་རེད། སངས་རྒྱས་བཅོམ་ལྡན་འདས་ཕེབས་རེས་ལ་ཡང་དེ་ལ་འགྲན་ཟླ་བྱེད་མཁན་འདྲ་མི་འདྲ་མང་པོ་བྱུང་ཡོད་རེད། རེད་པ། འོ་དེ་འདྲ་བྱེད་ཡ་ཡོད་མ་རེད། ང་རང་ཚོ་ངོས་ནས་ལ་དཔེ་གཟབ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 ་བྱེད་ཡ་དེ་ཞེ་དྲག་གལ་ཆེན་པོ་རེད། དངོས་གནས་དྲང་གནས་ད་ལྟ་བར་དུ་རྒྱལ་བ་ཐམས་ཅད་མཁྱེན་པའི་སྤྱི་ཚོགས་བཀའ་དྲིན་ཞུ་ཡོད་ཟེར་བ་རེད། ད་ལྟ་ཡིན་ན་ལྷག་དོན་དུ། དངོས་གནས་དྲང་གནས་རྒྱལ་བ་ཐམས་ཅད་མཁྱེན་པ་ལས་ལྷག་རྩ་བ་ཉིད་ནས་མེད་ཟེར་ནས། དངོས་གནས་དྲང་གནས་སོ་སོ་ངོས་ནས་ཡིན་ན་ཡང་སྤྱི་ཚོགས་བཀའ་དྲིན་ཞུ་ཡ་དེ་ཞེ་དྲག་གལ་ཆེན་པོ་རེད། རེད་པ། སྤྱི་ཚོགས་བཀའ་དྲིན་ཞུ་ཟེར་ན་མི་ལ་རྒྱག་རེས་རྒྱག་དགོས་ཡ་ཡོད་མ་རེད། རྒྱག་རེས་རྒྱག་ནས་ཆོ་ཡོད་མ་རེད། རྒྱག་དགོས་ཡ་ཡོད། ང་རང་ཚོ་གི་ངོས་ནས་རྒྱལ་བ་རིན་པོ་ཆེ་སྤྱི་ཚོགས་བཀའ་དྲིན་ཞུ་ཡ་དེ་སོ་སོ་ངོས་ནས་མ་ཆོད་པ་བྱས་ན་དེ་འགྲིག་གི་ཡོད་རེད། རེད་པ། འདི་རྒྱལ་བ་རིན་པོ་ཆེ་དགོངས་པ་ལ་ག་རེ་ཡོད་རེད་ཟེར་ན། མི་མང་གང་ག་མཐུན་པོ་ཡག་པོ་ཅིག་ཡོང་ཡ་ཅིག་དགོངས་པ་ལ་ཡོད་རེད་པ། དེ་ང་རང་ཚོ་སྒྲུབ་ཐུབ་ཀྱི་རེད་བྱེད་དགོས་རེད། མི་མང་པོ་ཁ་ཁ་ཡོད་མ་རེད་འདི། འཛམ་བུ་གླིང་གང་ག་ཞི་བདེ་མཐུན་པོ་བྱེད་དགོས་ཟེར་བ་རེད། ང་རང་ཚོ་འདི་ཁོང་དེ་ལ་མཐུན་པོ་བྱེད་མི་ཐུབ་ཡ་རྩ་བ་ཉིད་ནས་ཡོད་མ་རེད། བྱེད་འོས་པ་ཡོད་རེད། ངས་ཁ་སང་ལོ་ན་ནིང་ལ་ང་ཁྱོད་རང་ཚོ་ལ་ཞུས་པ་ཡིན། དངོས་གནས་དྲང་གནས་ཨང་ཀི་གཉིས་པ་དེ་ང་རང་ཚོ་མཐུན་པོ་ཡག་པོ་བྱེད་ཡ་དེ་ཞེ་དྲག་གལ་ཆེན་པོ་རེད། ཚོགས་པ་ནང་ཡིན་ན་ཡང་འདྲ། མི་མང་བཟའ་ཚང་ནང་ཡིན་ན་ཡང་འདྲ། འོ་ད་དེ་ལ་དངོས་གནས་དྲང་གནས་ཀྱི་མཐུན་པོ་བྱེད་ཡ་དེ་ལ་ཞེ་དྲག་གི་ཚེ་འདི་ལ་བདེ་སྐྱིད་ཀྱི་རྩ་བ་དེ་ང་རང་ཚོ་མཐུན་པོ་བྱེད་ཡ་དེ་རེད། སྐྱེ་བ་ཕྱི་མ་ལ་ཏོ་ཕན་གི་ཡོད་མེད་མི་ཤེས་ཏེ། ཚེ་འདི་མི་ཚེ་ཡག་པོ་ཞིག་སྐྱེལ་བ་ལ་མཐུན་པོ་ཡག་པོ་ཞིག་བྱུང་ན་མི་ཚེ་ཡག་པོ་ཞིག་སྐྱེལ་ཐུབ་ཀྱི་རེད་པ། དགའ་ཞིང་སྤྲོ་བཞིན་པའི་ངང་ནས་མི་ཚེ་སྐྱེལ་ཡ་ཅིག་ཐབས་ཤེས་བྱེད་དགོས་རེད་ད། ང་རང་ཚོ་མི་ཡི་ལུས་ཅིག་ཐོབ་ནི་ཐོབ་ཚར་རེད། དེ་སྡུག་པོ་ཆུང་ཆུང་གི་ངང་ནས་ཐག་བཅད་ནས་ཆོ་ཡོད་མ་རེད་པ། ཨ་ནི་སྐྱེ་བ་ཕྱི་མ་ལ་ཡིན་ན་སྡུག་པོ་ཡོང་ཡ་ཐག་བཅད་ཚར་རེད། དེ་ནི་ཚེ་འདི་ལ་ཡང་སྡུག་པོ་ཆུང་ཆུང་བྱས་ནས་ལ་མི་ཚེ་སྐྱེལ་ན་ནི་སྐྱོ་བོ་རེད་པ། དངོས་གནས་དྲང་གནས་ལ་ཚོགས་པ་ནང་ཡིན་ན་ཡང་འདྲ། ག་རེ་ཡིན་ན་ཡང་བཟའ་ཚང་ནང་ཡིན་ན་ཡང་འདྲ། དེ་ཞེ་དྲག་གལ་ཆེན་པོ་རེད། མཐུན་པོ་ཡག་པོ་ཅིག་ཡོང་ན་ཕྱག་ལས་གནང་ས་འདི་ཚིག་ཕེབས་ཀྱི་རེད་ལ། དགའ་ཞིང་སྤྲོ་ཞིང་སྒོ་གི་ནང་ནས་ཡང་འཛུལ་གི་དེ་ནས་དཔེ་དགའ་པོ་ཡོད་རེད། ད་མཐུན་པོ་ཅིག་མེད་ན་ད་འགྲོ་གི་དེ་ནས་དབུགས་རིང་གཏོང་ནས་ད་ག་འདྲ་རེད་ཡོང་སོ་སོ་བྱས་ནས་འགྲོ་ནས་གཡང་མོ་ས་པོ་བྱས་ནས་འགྲོ་བསྡད་ལ་ཆོ་ཡོད་མ་རེད་པ་དེ། དངོས་གནས་དྲང་གནས་དེ་ངས་ཁ་སང་ལ་ཞུས་པ་ཡིན་ལ། ང་རང་ཚོ་མི་ཚེ་ཕྱེད་ཀ་དེ་འགྲོ་ཚར་རེད་པ། མི་ཚེ་ཕྱེད་ཀ་དེ་འགྲོ་ཚར། ད་ཕྱེད་ཀ་དེ་ལ་ཡག་པོ་བྱས་ནས་དགའ་ཞིང་སྤྲོ་བཞིན་སྒོ་ནས་མི་ཚེ་མར་སྐྱེལ་ཡ་ཟེར་ཞུས་ན་ཞེ་དྲག་ཡག་པོ་ཡོད་རེད། ཨ་ནི་དེ་མ་ཚད་ད་ནི་ང་རང་ཚོ་ད་ལྟ་འདི་ལ་ཁྱོད་རང་ཚོ་ཚོགས་པ་བྱས་ནས་འདི་འདྲ་བྱས་ནས་ཡག་པོ་གནང་གི་འདུག་ག་དེ་ཡང་ཞེ་དྲག་དགོས་ཡ་ཆེན་པོ། དགེ་མཚན་ཆེན་པོ་རེད། འདི་འདྲའི་བྱས་ནས་མི་གཅིག་བཏགས་ནས་མཉམ་དུ་བྱེད་རྒྱུ་བྱུང་ན་དགེ་བ་ཡང་རྒྱ་ཆེན་པོ་ཅིག་སྒྲུབ་ཐུབ་ཀྱི་ཡོད་རེད་ལ། དངོས་གནས་དྲང་གནས་མི་མང་སོ་སོ་ངོས་ནས་ལ་ཕར་ཚེ་སེམས་གཏད་ཡ་ཞེ་དྲག་ཡག་པོ་ཡོད་རེད། དངོས་གནས་དྲང་གནས་རེད། ཕར་ཚེ་ཞེ་གར་བྱེད་ཀྱི་འདུག་འབྲེལ་བ་རྩ་བ་ཉིད་ནས་མེད་མཁན་དེ་བྱས་ནས་བསྡད་བསྡད་པ་ལས་འབྲེལ་བ་བྱེད་ཀྱི་ནི་དགེ་མཚན་ཆེན་པོ་ཞེ་དྲག་ཡོད་རེད། རེད་པ། འདི་སྐྱིད་པོ་ཡོང་འདུག་ག་མཚམས་མཚམས་ལ་འདི་ཚོ་ཚོ་ཡ་བྱས་ནས་ནང་བཞིན་རྩ་བ་ཉིད་ནས་ཐུག་གི་ཡོད་མ་རེད། འདི་འདྲ་བྱས་ནས་ཅིག་ཐུག་རུག་རུག་བྱས་ནས་སོ་སོ་ངོས་ནས་ལ་འཚོ་བ་ཡག་པོ་ཅིག་བྱེད་ཡ་འདུག་ག་འཚོ་བ་ཡག་པོ་ཅིག་བྱེད་ཡ་འདུག་ག་འོ་དེ་བྱེད་ཡ་དེ་ཞེ་དྲག་གལ་ཆེན་པོ་རེད། དེ་མ་ཚད་དེ་ནི་ངས་ཁ་སང་ལ་བྱས་པ་ཡིན། ན་ནིང་ལ་བྱས་པ་ཡིན། དེ་ནི་ང་རང་ཚོ་དགེ་བ་གང་ཐུབ་ཐུབ་ཅིག་སྒྲུབ་ཡ་དེ་ཞེ་དྲག་གི་གལ་ཆེན་པོ་རེད། ང་རང་ཚོ་ད་ཚེ་འདི་ལ་བདེ་སྐྱིད་བཟོ་མཁན་དེ་ལ་མི་གང་ག་གི་དཔལ་འབྱོར་ལ་དཔག་པའི་སོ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 ་གི་འོ་ད་བདེ་སྐྱིད་བཟོ་ཡ་གི་གྲ་སྒྲིག་བཟོ་ཡ་དེ་ཕུན་སུམ་ཚོགས་པ་བྱེད་ཐུབ་ཀྱི་འདུག་ག་འདུག་ག་བྱ་བྱིའུ་ཡིན་ན་འདྲ། དུད་འགྲོ་ཡིན་ན་ཡིན་འདྲ། ཚེ་འདི་ལ་བདེ་སྐྱིད་ཀྱི་གྲ་སྒྲིག་དེ་དཔེ་མི་སྲིད་པ་བྱེད་ཐུབ་ཀྱི་འདུག་ག་དེ་ག་མི་གཅིག་ང་རང་ཚོ་མི་གི་ཡིན་ན་ཡང་དེ་འདྲ་ཅིག་གྲ་སྒྲིག་བྱེད་ཀྱི་ཡོད་རེད་པ། སྐྱེ་བ་ཕྱི་མ་ལ་ཕར་འགྲོ་ཡག་གི་དེ་ལ་གྲ་སྒྲིག་དེ་རྩ་བ་ཉིད་ནས་ཡག་པོ་ཞིག་བྱེད་ཐུབ་ཀྱི་མི་འདུག་ག་རེད་པ། དེ་ང་རང་ཚོ་དགོངས་པ་ཡག་པོ་ཅིག་བཞེས་ཀྱི་ཡིན་ན་ཚེ་འདི་ལ་བྱས་ན་ཧ་ལས་ན་ལོ་100་དེ་དེ་ལས་ཆ་ནས་བསྡད་ཐུབ་ཀྱི་མ་རེད་པ། དེ་བསྡད་ཐུབ་ཀྱི་མ་རེད་པ། ད་ལྟ་འདི་ལ་ཡོང་མཁན་དེ་ཚོ་ལོ་100་བསྡད་མཁན་རྩ་བ་ཉིད་ནས་ཡོང་གི་མ་རེད་པ། ཡིན་ན་ཡང་སོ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 ་གི་གྲ་སྒྲིག་བྱེད་ཀྱི་འདུག་ག་གྲ་སྒྲིག་བྱེད་ཀྱི་འདུག་ག་དེ། ད་འཆི་བ་ཕྱི་མ་ལ་དངོས་གནས་དྲང་གནས་ཧ་ལས་ཡག་དེ་ནི་ཐག་རིང་མོ་རེད། ལོ་དང་ཟླ་བ་དེ་ནི་སྐད་ཆ་བཤད་ཡག་མ་བསྐལ་པ་འདི་བསྐལ་པ་བྱས་ནས་བྱས་རེད། འོ་དེ་ལ་འགྲོ་ཤེས་བཟོ་ཡག་གི་གྲ་སྒྲིག་རྩ་བ་ཉིད་ནས་བྱེད་གི་མི་འདུག་བ། དེ་ཚེ་དེ་ཚེ་བརྒྱ་ཆ་100་ཐམ་པ་ཚེ་འདི་ལ་གཏོང་ཡག་ཡོད་མ་རེད། དེ་ཚེ་ད་འཆི་བ་ཕྱི་མ་འགྲོ་ཚེ་གི་གྲ་སྒྲིག་བྱེད་གི་ཡིན་ན་ཡང་ཞེ་དྲག་ཡག་པོ་རེད། ཁྱོད་རང་ཚོ་དངོས་གནས་དྲང་གནས་དགེ་སྦྱོར་གང་ཐུབ་ཐུབ་བྱས་ན་འཆི་བ་ཕྱི་མ་འགྲོ་གི་རེད་ལ། དགེ་བ་ག་རེ་ཡོད་ན་ཁེ་ཡག་རེད། སྡིག་པ་ག་རེ་ཡོད་ན་ཁེ་ཡག་རེད་མ་གཏོགས་གཞན་ཅིག་ཅར་ལ་བཅར་ནས་ཁེ་ས་ཡོད་མ་རེད་བ། ག་ཚད་མི་གི་ག་ཚད་ཡོད་ན་སོ་སོ་གི་གཟུགས་པོ་དེ་ཡོད་བཞག་འགྲོ་ཡ་རེད། ཕྱི་ལོགས་ཀྱི་རྗེས་ཅ་ལག་དེ་ཚོ་བཞག་བསྡད་ཡ་ཐག་ཆད་ཚར་རེད་བ། ཐག་ཆད་ཚར་རེད་བ། འོ་དེ་ཡིན་ད་ནང་པ་ཚོ་ཡིན་ན་ཡང་དགེ་སྦྱོར་གང་ཐུབ་ཐུབ་བྱེད་དུས་ཨ་ནི་སེམས་པ་དེ་གང་བཟང་བཟང་བྱེད་ཡ་དེ་ཞེ་དྲག་གལ་ཆེན་པོ་རེད། ད་ངས་མོ་བོ་ཆེན་པོ་ག་ང་རང་ཚོ་སེམས་པ་དེ་ལ་ཡག་པོ་བྱེད་ཀྱི་ཡིན་ན་སེམས་གཅིག་མ་གཏོགས་ཡོད་མ་རེད་བ། སེམས་གཅིག་དེ་ཡང་ང་རང་ཚོ་བརླག་ཁ་མི་ཁ་ཚོ་ནས་བསྡད་དགོས་ཀྱི་འདུག་ག་ད་ལྟ་བར་དུ། ང་རང་ཚོ་སེམས་ལ་གཡོག་པོ་བྱས་ནས་སེམས་ཁོ་རང་གི་གཡོག་པོ་བྱས་ནས་ད་ལྟ་བར་དུ་གཡོག་པོ་བྱས་བསྡད་ཀྱི་འདུག་ག་སེམས་ཀྱི་བསམ་བློ་ཅིག་གཏོང་ནས་དེ་ནི་དཀའ་ལས་རྒྱག་ནས་དེ་བཞིན་གྱི་འགྲོ་དགོས་ཀྱི་འདུག་ག་ད་ང་ནི་དངོས་གནས་དྲང་གནས་ཚོ་གི་ནི་སེམས་དེ་སོ་སོ་གི་དབང་ཆ་ཡོད་ངེས་ཁྲིད་བྱེད་དགོས་ཀྱི་ཡོད་རེད། ག་དེ་ཡིན་ན་སེམས་ཀྱི་སོ་སོ་དེ་ལ་འདྲི་ས་ཡོད་མ་རེད། སེམས་དེ་བསམ་བློ་གཏོང་ཡ་གང་ག་འགྲོ་ཐུབ་ཡོད་ཐུབ་ཀྱི་ཡོད་མ་རེད། དཀའ་ལས་ཁག་ཡོད་རེད་བ། དེ་ལྟར་ཞོགས་ཀའི་ནང་ལངས་གི་བསྡད་ནས་སེམས་པ་དེ་ག་པར་འགྲོ་གི་འདུག་ད། སེམས་པ་དེ་མི་དགེ་བའི་ཕྱོགས་ལ་འགྲོ་གི་འདུག་ཨ་བོ་ད་དེ་འགྲོ་མི་ཉན་གི་མ་རེད། ད་ལྟ་བར་དུ་དེ་མི་དགེ་བའི་ཕྱོགས་ལ་འགྲོ་ནས་ང་རང་ཚོ་སྡུག་པོ་དེ་འདྲ་བྱེད་མྱོང་བཞག་ཡོད་རེད། ད་ལྟ་ཡིན་ན་ཡོང་རྒྱུ་ཡོད་དེ་ནང་འགྲོ་ཡ་དེ་ལ་ཆོ་ཡོད་མ་རེད་བ། རེད་བ། ང་རང་ཚོ་མི་ཚེ་འདི་ལ་ཡིན་ན་ཡང་དཔེར་ན་ད་ལྟ་གར་ཚེ་ག་རུ་ད་ས་ཆ་སྡུག་པོ་ཟེར་ན་འདྲ། བཙོན་ལ་ཟེར་ན་འདྲ། དེ་འདྲ་ཅིག་ལ་ཚུད་ནས་དཀའ་ལས་ཞེ་པོ་ཞིག་མྱོང་ཚར་ན། དེ་གཞུག་གུ་ལ་དུས་ལ་འགྲོ་འདི་འགྲོ་ཤེས་བཟོ་གི་མ་རེད་བ། འགྲོ་མི་དགོས་ཡ་ཐབས་ཤེས་བྱེད་གི་རེད་བ། ག་རེ་ཁོ་ལ་དཀའ་ལས་དེ་བྱུང་ཚར་རེད་བ། ད་ནང་བཞིན་ང་རང་ཚོ་ད་ལྟ་བར་དུ་ལ་དམྱལ་བ་རེད། ཡི་དྭགས་རེད། ད་དེ་འདྲའི་འདྲ་མི་འདྲ་སྐོར་ར་རྒྱག་ནས་སྡུག་བསྔལ་སྣ་ཚོགས་ཅིག་མྱོང་ཚར་རེད། ད་ད་ལྟ་ཕྱིན་ཆད་ལ་དེ་ལ་འགྲོ་མི་དགོས་ཡ་ཐབས་ཤེས་བྱེད་ཡ་དེ་ང་རང་ཚོ་ལག་པ་ལ་ཡོད་རེད། གཞན་དག་སུ་གཅིག་འོ་ཡ་བྱས་ཡོད་མ་རེད། ཕྱི་རྒྱལ་ཕྱི་རྒྱལ་ཡོང་ནས་ཁྱོད་རང་དམྱལ་བ་ནང་སོས། ཁྱོད་རང་ཡི་དྭགས་ལ་སོས་ཟེར་གང་ནས་ལབ་ཡོང་། ཁྱོད་རང་ཡར་ལྷ་ཡུལ་ལ་ཡར་སོས་བྱས་ནས་ལབ་ཡོད་མ་རེད་བ། སོ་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 གི་ཡར་གཏོང་ཡང་སོ་སོ་གི་གཏོང་བ་རེད། མར་གཏོང་ཡང་སོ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 ་གི་གཏོང་བ་རེད་བ། འོ་དེ་ཡིན་ད་ང་རང་ཚོ་ཆོས་བྱེད་པའི་དགོས་དོན་དེ་ཡང་དེ་རེད། ཆོས་བྱེད་དགོས་ཡ་དེ་ཚོ་དགོས་དོན་དེ་རེད། སོ་སོ་སེམས་པ་དེ་ཡག་པོ་བྱེད། སེམས་པ་དེ་ཡག་རུ་ཡག་རུ་གཏོང་ནས་དེ་ནས་ཡར་མཐར་མངོན་པར་རྫོགས་པར་སངས་རྒྱས་འགྲོ་གི་ཡོད་རེད་བ། མ་གཏོགས་ད་ལྟ་སེམས་པ་འདི་འདྲའི་ཁྱེར་ནས་ལ་སངས་རྒྱས་ཡ་རྩ་བ་ཉིད་ནས་ཡོད་མ་རེད། དེ་མེད་པ་དེ་ད་ལྟ་ནས་རིམ་པས་བཞིན་དུ་སེམས་པ་དེ་ལ་འགྱུར་བ་གཏོང་དགོས་ཀྱི་ཡོད་རེད། ང་རང་ཚོ་སེམས་ལ་བཟོ་བཅོས་རྒྱག་ཡ་དེ་ཆོས་དེ་ལས་ལྷག་ཙམ་རྩ་བ་ཉིད་ནས་ཡོད་མ་རེད། དངོས་གནས་དྲང་གནས་ཀྱི་དམར་ཤོག་ཨོ་ཡ་ཆེ་ག་འདྲ་ཆེ་ཡིན་ན་ཡང་སེམས་ལ་འགྱུར་བ་རྩ་ནས་གཏོང་ཐུབ་ཀྱི་མ་རེད། རེད་པ། གཟུགས་པོ་ལ་དཀའ་ལས་གཏད་ཐུབ་ཀྱི་རེད་མ་གཏོགས་སེམས་ལ་འགྱུར་བ་རྩ་ནས་གཏོང་ཐུབ་ཀྱི་མ་རེད་པ། སེམས་ལ་འགྱུར་བ་གཏོང་ཚད་དེ་ཆོས་ཁོ་རང་རེད། ཆོས་ཁོ་རང་གི། འོ་དེ་ཡིན་ད་ནང་པ་ཚོ་གི་ཡིན་ན་ཡང་ཆོས་ཁས་ལེན་གི་ཡོད་རེད་ལ། ཁས་ལེན་མ་ནང་བཞིན་གི་དངོས་གནས་དྲང་གནས་གི་སྙིང་ཁོང་རུས་པའི་གཏིང་ནས་ཆོས་ལ་དགོངས་པ་བཞེས་ཡ་དེ་ཞེ་དྲག་གལ་ཆེན་པོ་རེད། རེད་པ། འོ་དེ་ཡིན་ད་དེ་ནས་ད་ལྟ་ཡིན་ན་ཡང་ཁྱོད་རང་ཚོ་ད་ཧ་ཏག་ཧ་ཏག་བྱས་ནས་ཟེར་ན་འདྲ། དགེ་སྦྱོར་གང་ཐུབ་ཐུབ་བྱེད་ཡ་དེ་ཞེ་དྲག་གལ་ཆེན་པོ་རེད། དངོས་གནས་དྲང་གནས་དེ་ཞེ་དྲག་གལ་ཆེན་པོ་རེད་ལ། ཨ་ནི་སྡིག་པ་རེ་རེ་ནས་ཡིན་ན་ཕར་བཤགས་ཐུབ་ན་ཞེ་དྲག་དགེ་མཚན་ཆེན་པོ་ཡོད་རེད། དེ་དགོངས་པ་བཞེས་རོགས་གྱིས། ཨ་ནི་དེ་ང་ད་མང་པོ་ད་ལྟ་བཤད་དགོས་ཡ་ཞེ་དྲག་མ་རེད། དེ་གཙོ་བོ་ཆེ་ཤོས་དེ་ད་རྒྱལ་བ་ཐམས་ཅད་མཁྱེན་པའི་སྤྱི་གཙུག་བཀའ་དྲིན་ཞུ་ཡ་དེ། འོ་ད་དེ་སྤྱི་གཙུག་བཀའ་དྲིན་མ་ཞུས་ན་ཕངས་པོ་རེད། དངོས་གནས་དྲང་གནས་རེད་ད། ཧ་ལས་པའི་ཕངས་པོ་རེད་ད་དེ། ཕ་མ་ཟེར་ན་འདྲ། ག་རེ་ཟེར། བླ་མ་ཟེར་ན་འདྲ། ག་རེ་ཟེར་ན་རྒྱལ་བ་ཐམས་ཅད་མཁྱེན་པ་རེད་བ། ང་ཚོ་ལ་དེ་མ་ཤེས་མེད་པ་ནི། ད་དེ་སྤྱི་གཙུག་བཀའ་དྲིན་མ་ཞུ་བ་དེ་ང་རང་ཚོ་ཕ་མའི་སྤུ་གུ་ཁ་ཤས་ཕ་མའི་ཁ་ལ་མ་ཉན་ན་དེ་ལ་ག་རེ་ཟེར་གི་རེད། སྤུ་གུ་དེ་ཐ་ཆད་རེད། ཕ་མའི་ཁ་ལ་ཉན་གི་ཡོད་མ་རེད་ད་ཟེར་སྡོད་ས་བཞག་གི་རེད་བ། ད་རྒྱལ་བ་ཐམས་ཅད་མཁྱེན་པ་ང་རང་ཚོ་ཕ་མ་གཉིས་ཀའི་ཁ་ལ་དེ་རེད། ད་དེའི་ཁ་ལ་མ་ཚར་ན་དེ་མི་དེ་ལས་བདུད་ཟེར་སུ་ཡོད་རེད། སྐྱེ་བ་ཕྱི་མ་ལ་དམྱལ་བ་དང་ཡི་དྭགས་དང་དུད་འགྲོ་དེ་ཚོ་མིག་མཐོང་ཡ་མེད་ཚེ་དེ་ཡིན་རེད། མིག་མཐོང་ཡ་ཡོད་ན་དེ་ནི་རྩ་བ་ཉིད་ནས་རྒྱལ་བ་ཐམས་ཅད་མཁྱེན་པ་ལ་མཚན་སྨད་དེ་ནི་རྩ་བ་ཉིད་ནས་བྱེད་ཤེས་ཡོད་མ་རེད། དེ་སྐྱེ་བ་ཕྱི་མ་མིག་མི་མཐོང་བ་ཅན་དེ་སྣང་བ་ཆེན་པོ་བྱས་ནས་བློ་ཁོག་ཚ་ཏོག་ཏོ་ནས་འགྲོ་འདོད་པ་རེད་བ། རེད་བ། དེ་མིག་མི་མཐོང་བ་ཡི་ཚེ་དེ་རེད། ང་རང་ཚོ་ཡི་ཆོས་ཡག་པོ་བྱེད་མ་ཡོང་བ་དེ་སྐྱེ་བ་ཕྱི་མ་དམྱལ་བ་དང་ཡི་དྭགས་དེ་ཚོ་མིག་མི་མཐོང་བ་ཡི་ཚེ་དེ་རེད། མ་གཏོགས་དེ་མིག་མཐོང་གི་ཡིན་ན་ང་རང་ཚོ་ཆོས་དེ་ཚོ་མ་འགྲུབ་པ་བསྡད་ས་རྩ་བ་ཉིད་ནས་ཡོད་མ་རེད། མ་རེད་བ། དེ་མིག་མཐོང་ཡ་ཟེར་ཡོད་ན་ང་རང་ཚོ་ཆོས་དེ་ཚོ་མ་བྱེད་ཐབས་མེད་རེད་དེ་ཡོད་རེད། འོ་དེ་སོང་ཙང་ད་ང་རང་ཚོ་ཆོས་རྣམ་པར་དག་པ་ཅིག་འབྲི་ཡ་ཆེད་དུ་དེ་སྡིག་པ་རེ་རེ་ནས་ན་ཕར་བཤགས་ཐུབ་ཡ་ཅིག་ཞུས་ན་ཞེ་དྲག་གི་དགེ་མཚན་ཆེན་པོ་རེད། འདི་དེའི་ནང་ནས་ད་ད་རེས་དེ་ལ་ང་རང་ཚོ་གང་གའི་མཉམ་དུ་ལ་སྨོན་ལམ་ཡག་པོ་ཅིག་འདེབས་ཡ་ཡིན། ད་རྒྱལ་བ་ཐམས་ཅད་མཁྱེན་པའི་གི་སྐུ་ཚེ་ཞབས་པད་བརྟན་ཡག་གི་དངོས་གནས་དྲང་གནས་གི་ད་དེ་ ངས་ཁ་ནས་ལབ་པ་མེད། རྒྱལ་བ་ཐུགས་རྗེ་ཆེན་པོའི་སྐུ་ཚེ་ཞབས་པད་བརྟན་ན་ང་རང་ཚོ་བདེ་སྐྱིད་ཕུན་སུམ་ཚོགས་པ་ཡོང་ཡོང་བ་རེད། འོ་དེ་མ་གཏོགས་དེ་རྒྱལ་བ་ཐུགས་རྗེ་ཆེན་པོ་སྐུ་ཚེ་ཞབས་པད་མ་བརྟན་ན་དེའི་ཉིན་མོ་ནས་ང་རང་ཚོ་སྡུག་པོ་ནས་སྡུག་བསྔལ་མྱོང་ཚར་རེད་མ་གཏོགས་སྐྱིད་པོ་ཡོང་ཡ་རྩ་བ་ཉིད་ནས་དཀོན་མཆོག་ཡོད་མ་རེད་ད། ཡོད་མ་རེད། ངས་བྱེད་ཐུབ་ཡོད་ཅིག་བྱེད་ཐུབ་ཡོད་ཟེར་ནས་ཁེངས་བསྡད་ཡོད་རེད་དེ། དེའི་ཉིན་མོ་དེ་ཁོ་རང་ཚོ་ཚར་རེད་དེ། རེད་པ། འོ་དེ་ཡིན་ད་སྤྱི་ཚོགས་བཀའ་དྲིན་ཆེ་ཡ་དེ་དུས་ནུ་ནས། རྒྱལ་བ་ཐུགས་རྗེ་ཆེན་པོའི་དགོངས་གཞི་དང་མཐུན་པ་བྱེད་ཡ་དེ། ཨ་ནི་རྒྱལ་བ་རིན་པོ་ཆེ་དགོངས་པ་དང་མཐུན་པ་རེད་ཚོ་རྒྱལ་བ་དགྱེས་པའི་མཆོད་སྤྲིན་རེད་པ། མཆོད་སྤྲིན་རེད་པ། འོ་དེ་སོང་ད་རྒྱལ་བ་ཐུགས་རྗེ་ཆེན་པོའི་དགོངས་གཞི་ལ་ཡང་ང་རང་ཚོ་ད། བོད་རིགས་དེ་ཚོ་གི་ད་ཡི་གེ་ཡོད་མི་ཤེས་སྐད་ཡིག་ཡོད་མི་ཤེས་གི་དེ་ནས་སྐྱོ་པོ་ཞེ་པོ་ཆགས་འགྲོ་གི་དུས་ཚོད་ག་དུས་ཡིན་ན་བཀའ་གནང་གི་ཡོད་རེད་པ། ག་དུས་ཡིན་ན་བཀའ་གནང་གི་ཡོད། ད་ང་རང་ཚོ་གི་གྲྭ་ཚང་གི་ངོས་ནས་ཡིན་ན་ག་ས་ག་ལ་འདི་ནས་ཅིག་ཚོགས་པ་དེ་ཚོ་ཚུགས་ཡོད་ཐུབ་མ་ཐུབ་ལྟ་ཡ་རྒྱུ་མཚན་དེ་རེད། དངོས་གནས་དྲང་གནས་ཀྱི་དཀའ་ཁག་ཡིན་ན་ཡང་དེ་ལ་ཁྱེད་ཀྱིས་འདི་ནས་ནང་ཆོས་ངོ་སྤྲོད་དེ་འདྲ་བྱས། ད་རྒན་པ་ཚོ་ད་མི་ཚེ་ད་ཤི་འགྲོ་གི་ཡོད་རེད། ག་རེ་རེད་ཡོད་ན་མེད་ན་ད་ཤི་འགྲོ་བ་རེད། ད་སྤུ་གུ་སྤུ་རིང་དེ་ཚོ་ལ་གཟབ་གཟབ་བྱེད་ཡ་དེ་ཞེ་དྲག་གལ་ཆེན་པོ་རེད་པ། རེད་པ། ཁག་ཡོད་མ་རེད། ཕྱི་རྒྱལ་ལུང་པ་ནང་སླེབས་ཡོད་ཙང་ཕྱི་རྒྱལ་གྱི་བཟོ་ལྟ་དེ་ཚོ་བྱས་ཡོང་གི་འདུག་ག། དེ་ནས་དེ་ཅིག་བྱས་ཡོང་གི་ཡོད་ཙང་ད་ལྟ་ནས་བདག་པོ་ཡག་པོ་རྒྱག་དགོས་རེད་སྤུ་གུ། དངོས་གནས་དྲང་གནས་ཀྱི་སློབ་སྦྱོང་ལ་ཡག་པོ་བཏང་། ཨ་ནི་བོད་ཡིག་འབྲི་ཀློག་ལ་སོགས་པ་དེ་འདྲས་ལ་བྱེད་ཡ་དེ་རྒྱལ་བ་ཐུགས་རྗེ་ཆེན་པོའི་སྐོར་དེ་ལ་ག་དུས་ཡིན་ན་དགོངས་པ་དེ་བཞེས་ཀྱི་ཡོད་རེད། ང་ཚོ་རྒྱ་གར་ལ་ཡིན་ན་ཡང་དེ་ག་རེད། ནང་ཆོས་ངོ་སྤྲོད་བྱེད་ཡ་དེ་ཚོ་ག་ས་ག་ལ་དུས་ཚོད་ཏོག་ཙམ་མ་གཏོགས་མེད་ན་ནང་ཆོས་ངོ་སྤྲོད་བྱེད་ཡ་གི་ཚོགས་པ་ཚུགས་ཀྱི་ཡོད་རེད། འདི་པ་ལ་དེ་ག་རེད་པ། འོ་དེ་ཡིན་ད་ད་ལྟ་སྤུ་གུ་དེ་ཚོ་ལ་ནང་ཆོས་བསླབ་ཡ་རེད། ད་གི་ཡི་གེ་བོད་ཡིག་འབྲི་ཀློག་བསླབ་ཡ་དེ་ཚོ་ནི་དངོས་གནས་བྱས་ན་ཞེ་དྲག་གལ་ཆེན་པོ། རྒྱལ་བ་ཐུགས་རྗེ་ཆེན་པོའི་ཡུལ་ལ་ག་དུས་ཡིན་ན་དེ་བཀའ་གནང་གི་འདུག་ག། དེ་ཡིན་ད་ཁྱོད་རང་ཚོ་ཕ་མ་གི་ངོས་ནས་དེ་ཡག་པོ་བྱེད་དགོས་ཡ་ཡོད་རེད། སྤུ་གུ་དེ་ཚོ་ད་ལྟ་ཆུང་ཆུང་རེད་པ། རྗེས་མ་བསླབ་མ་དགའ་གི་རེད། ད་དེ་ནི་ཚར་རེད། ད་ལྟ་སོ་སོ་གི་དབང་དུ་ཡོད་ཡིན་ད་དེ་ནི་དེ་ཡག་པོ་བྱེད་ཡ་དེ་ཞེ་དྲག་གལ་ཆེན་པོ་རེད་པ། གལ་ཆེན་པོ་རེད། འོ་དེ་ཚོ་ལ་དངོས་གནས་དྲང་གནས་ད་ག་རེ་དགོས་ཀྱི་འདུག་ན། ཡག་པོ་ཞིག་བྱེད་ཡ་དེ་ཞེ་དྲག་གལ་ཆེན་པོ་རེད། འོ་རྒྱལ་བ་ཐུགས་རྗེ་ཆེན་པོའི་ཡུལ་ལ་ག་དུས་ཡིན་ན་ཡང་བཀའ་གནང་གི་ཡོད་རེད་ལ་ཡིད་ཐག་ཆད་རེད་པ། ང་རང་ཚོ་འདི་ནས་བོད་ཡིག་མི་ཤེས་མཁན་དུ་ཁེངས་བསྡད་ཡོད་རེད་ལ། དེ་མ་ཟད་བོད་སྐད་མི་ཤེས་མཁན་ཡང་ཁེངས་བསྡད་ཡོད་རེད་པ། འོ་དེ་ཞེ་དྲག་གི་སྐྱོ་པོ་རེད་ཟེར་རྒྱལ་བ་ཐུགས་རྗེ་ཆེན་པོས་གསུང་གི་འདུག་ག། འོ་དེ་ཚོ་ད་ལྟ་ནས་ང་རང་ཚོ་ཐབས་ཤེས་ག་རེ་བྱེད་དགོས་ཀྱི་འདུག། བོད་སྐད་ཤེས་ཡག་དང་བོད་ཡིག་ཤེས་ཡག་གི་ཐབས་ཤེས་ག་རེ་བྱེད་དགོས་འདུག། ཕ་མ་ཚོ་གི་དགོངས་པ་བཞེས་དགོས་རེད་པ། བཞེས་དགོས་རེད་པ། འོ་དེ་ཚོ་དེ་བྱས་ནས་ལ་འོ་ད་མདོར་བསྡུ་ན་དེ་ནས་བོད་ཡིག་ཡག་པོ་ཀློག་ཤེས་མཁན་དང་བོད་སྐད་ཤེས་མཁན་རེད་ཟེར་རྒྱལ་བ་ཐུགས་རྗེ་ཆེན་པོས་ཐུགས་དེ་དགྱེས་པ་རེད། ད་ཡག་པོ་རེད་ཞུ་འདི་ཚོ་ནི་ཐུགས་དགྱེས་པོ་ཡོང་གི་ཡོད་རེད། འོ་དེ་ཡིན་ད་དེའི་དོན་དག་ལ་རྣམ་པ་ཚོ་གི་ག་རེ་བྱེད་དགོས་ན་ཐབས་ཤེས་སྣ་ཚོགས་ཤིག་བྱས་ནས་ལ་དོན་དག་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་འགྲུབ་ཐུབ་ཡ་ཞིག་བྱེད་ཡ་དེ་ཞེ་དྲག་གལ་ཆེན་པོ་རེད། ངས་ད་གིན་བཤད་པ་ནང་བཞིན་དེ་ང་རང་ཚོ་འགྲུབ་མི་ཐུབ་ཡ་མ་རེད། མ་རེད་པ། འོ་འགྲུབ་ཐུབ་ཡ་དེ་འདྲ་རེད། དེ་ཡིན་ད་ཕ་མ་ཚོ་ངོས་ནས་ཡིན་ན་ཡང་ད་གང་ཐུབ་ཐུབ་དེ་བྱེད་རོགས་བྱེད་ཟེར་ད་འབོད་སྐུལ་ཟེར་ན་འདྲ་དེ་བྱེད་ཡ་ཡིན། འོ་དེ་མ་དེ་ང་ལ་བྱ་ཡ་བྱེད་ཡ་མེད། ཐམས་ཅད་མཁྱེན་པ་ལ་ཕྱག་འཚལ་ལོ། འདི་ལྟར་སངས་རྒྱས་བཅོམ་ལྡན་འདས་ཉིད་ནི་དེ་བཞིན་གཤེགས་པ་དང་ཡང་དག་པར་རྫོགས་པའི་སངས་རྒྱས་མིན་པ་ལ་ཤིན་ཏུ་མཁྱེན་པ་བདེ་བར་གཤེགས་པ་འཇིག་རྟེན་མཁྱེན་པ་མཁྱེན་པ་འདུལ་བའི་འཁོར་ལོ་སྒྱུར་བ་བླ་ན་མེད་པ་ལྷ་དང་མི་རྣམས་ཀྱི་སྟོན་པ་སངས་རྒྱས་བཅོམ་ལྡན་འདས་སོ། དེ་བཞིན་གཤེགས་པ་དེ་ནི་བསོད་ནམས་དག་གིས་ཆོས་སྟོན་པ། དགེ་བའི་རྩ་བ་རྣམས་ཆུད་མི་ཟ་བ། སྲིད་པས་རབ་ཏུ་བརྒྱན་པ་བསོད་ནམས་ཀྱི་གཏེར་རྣམས་ཀྱི་གཞི། དཔེ་བྱད་བཟང་པོ་རྣམས་ཀྱིས་སྤྲས་པ། མཚན་རྣམས་ཀྱི་མེ་ཏོག་རྒྱས་པ། སྐྱེ་བའི་རིམ་པ་སྟོན་པ། མཐོང་ལ་མི་མཐུན་པ་མེད་པ། དད་པས་མོས་པ་རྣམས་ལ་མངོན་པར་དགའ་བ། ཤེས་རབ་ཟིལ་གྱིས་སྟོན་པ་བྱང་ཆུབ་སེམས་དཔའ་རྣམས་ཀྱི་ཡབ། འཕགས་པའི་གང་ཟག་རྣམས་ཀྱི་སྐྱབས། མྱ་ངན་ལས་འདས་པའི་གྲོང་ཁྱེར་དུ་འགྲོ་བ་རྣམས་ཀྱི་དེད་དཔོན། ཡེ་ཤེས་དཔག་ཏུ་མེད་པ། སྤོབས་པ་བསམ་གྱིས་མི་ཁྱབ་པ། གསུང་རྣམ་པར་དག་པ། དབྱངས་སྙན་པ། སྐུ་བྱད་ལྟ་བས་ཆོག་མི་ཤེས་པ། སྐུ་མཚུངས་པ་མེད་པ། དོན་ལ་དགྲ་གིས་མ་གོས། གཟུགས་མཐའ་ཡིས་ཉེ་བར་མ་གོས་པ། གཟུགས་མེད་པ་དག་དང་མ་འདྲེས། སྡུག་བསྔལ་ལས་རྣམ་པར་གྲོལ་བ། ཕུང་པོ་དག་ལས་རབ་ཏུ་རྣམ་པར་གྲོལ། ཁམས་རྣམས་དང་མི་ལྡན་པ། སྐྱེ་མཆེད་རྣམས་དག་པ། འདུས་པ་རྣམས་ཤིན་ཏུ་སྐྱེ་བ། ཡོངས་སུ་གདུང་བ་དག་ལས་རྣམ་པར་གྲོལ་བ། སྲིད་པ་ལས་གྲོལ། ཆུ་བོ་ལས་བརྒལ་བ། མེད་པ། ཡེ་ཤེས་ཡོངས་སུ་རྫོགས་པ། འདས་པ་དང་མ་བྱོན་པ་དང་ད་ལྟར་བྱུང་བའི་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱི་སྐུ་ཞི་བའི་ཡེ་ཤེས་ལ་གནས་པ། མྱ་ངན་ལས་འདས་པ་ལ་མི་གནས་པ། ཡང་དག་པ་ཉིད་མཐའ་ལ་གནས་པ་ལ། སེམས་ཅན་ཐམས་ཅད་ལ་གཟིགས་པའི་ས་ལ་བཞུགས་པ་སྟེ། དེ་དག་ནི་སངས་རྒྱས་བཅོམ་ལྡན་འདས་རྣམས་སྐུ་ཞི་བའི་ཡོན་ཏན་ཡང་དག་པ་རྣམས་སོ། དམ་པའི་ཆོས་ནི་ཐོག་མ་དགེ་བ། བར་དུ་དགེ་བ། ཐ་མ་དགེ་བ། དོན་བཟང་པོ། ཚིག་འབྲུ་བཟང་པོ། མ་འདྲེས་པ། ཡོངས་སུ་རྫོགས་པ། ཡོངས་སུ་དག་པ། ཡོངས་སུ་བྱང་བ། སངས་རྒྱས་བཅོམ་ལྡན་འདས་ཆོས་འདུལ་བ་ལེགས་པར་གསུངས་པ། ཡང་དག་པ་ཐོབ་པ། ནད་མེད་པ། དུས་ཆད་པ་མེད་པ། ཉེ་བར་བསྟན་པ། དོན་མཐོང་བ་ལ་དོན་ཡོད་པ། མཁས་པ་རྣམས་ཀྱིས་སོ་སོ་རང་གིས་རིག་པར་བྱ་བ། བཅོམ་ལྡན་འདས་ཀྱིས་བསྟན་པ། ལེགས་པར་བསྟན་པ། ངེས་པར་འབྱུང་བ། རྫོགས་པའི་བྱང་ཆུབ་ཏུ་འགྲོ་བར་བྱེད་པ། མི་མཐུན་པ་མེད་ཅིང་འདུས་པ་དང་ལྡན་པ། བརྟན་པ་ཡོད་པ། འཇུག་པར་བྱེད་པའོ། ཐེག་པ་ཆེན་པོའི་དགེ་འདུན་ནི་ལེགས་པར་ཞུགས་པ། དྲང་པོར་ཞུགས་པ། དྲང་པོར།